ད་ཐེངས་རང་རེའི་བོད་ཁ་བ་གངས་རིའི་ལྗོངས་ཀྱི་སྐྱབས་མགོན་ཉི་ཟླ་རྣམ་གཉིས་ཀྱི་ཡ་གྱལ། གངས་གཟིག་པཎ་ཆེན་སྐུ་ཕྲེང་10པ་བློ་བཟང་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་སྐུ་འཁྲུངས་ནས་མི་ལོ་80དང་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ཏེ་མི་ལོ་30འཁོར་བའི་དུས་ཆེན་གཉིས་འཛོམས་ཀྱི་ལོ་འདི་ལ། ད་དེ་རིང་སོ་མཚོན་ན་ཙོང་ཁ་བོད་ཀྱི་རིག་གནས་ཞིབ་འཇུག་ལྟེ་གནས་ཁང་གི་གཙོ་བསྡུ་གནང་སྟེ། རྣམ་དཀར་ཟི་ལིང་ནས་བོད་མདོ་དབུས་ཁམས་གསུམ་གྱི་མཁས་པ་དང་། བསམ་བློ་བ། དཔོན་པོ། འབྱོར་ལྡན་པ་ལ་སོགས་པ་མི་སྣ་རིགས་མི་འདྲ་བ་དུ་མ་ཞིག་ལས་གྲུབ་པ་མང་བོ་ཟིག་འདུས་ཏེ། ཁོང་ཐམས་ཅད་མཁྱེན་པ་ལ་རྗེས་དྲན་བྱེད་བཞིན་པའི་ཉི་མ་རེད། ང་རང་ཉིད་ལ་མཚོན་ན་ད་ད་ཐེངས་ཀྱི་ཚོགས་འདུ་འདིའི་སྟེང་ཆེད་དུ་གཅིག་ཡོང་དགོས་ཀྱི་ཟེར་ད་གི། ད་ད་ཐེངས་ཀྱི་ཚོགས་འདུ་འདིའི་སྟེང་དཔྱད་རྩོམ་ཟིག་ཡང་ངེས་ཅན་དུ་འབྲི་དགོས་ཀྱི་ཟེར་གི་ཡོད་གི། ད་དཔྱད་རྩོམ་གྱི་མཚན་ནས་ཆ་ཚང་འཛོམས་མི་འཛོམས་མི་ཤེས་གི་ར། ངི་གངས་གཟིག་པཎ་ཆེན་རིན་པོ་ཆེ་ཚང་གི་ངོ་མཚར་ལེགས་བཤད་ལ་བརྟེན་ཏེ་ཡང་དག་པའི་ལེགས་ལམ་འཚོལ་དགོས་ཟེར་གྱི་ཁ་བྱང་འདི་ལྟ་བུ་ཟིག་གི་སྟེང་ནས་ཁོང་རྗེས་དྲན་ཟིག་མདོར་བསྡུས་ཟིག་བྲིས་ཡོད། སྤྱིར་བཏང་གི་གངས་གཟིག་པཎ་ཆེན་རིན་པོ་ཆེ་ཚང་ལ་མཚོན་རྒྱུ་ཡིན་ན། ད་དུས་རབས་20པའི་དུས་དཀྱིལ་ནས་བཟུང་སྟེ་དུས་རབས་20པའི་དུས་མཇུག་ལ་ཉེ་བའི་བར་ཏེ། ཁོང་གིས་བོད་མི་རིགས་ཀྱི་ཆོས་དང་རིག་གནས། དཔལ་འབྱོར་ལ་སོགས་པ་གིས་མཚོན་པའི་ད་མི་རིགས་ཤིག་ཡར་རྒྱས་སུ་འགྲོ་བ་ལ་མེད་ཐབས་མེད་པའི་བྱ་བ་ཟུར་མང་བོ་ཞིག་གི་སྟེང་ཕྱག་ལས་གནང་ཡོད་ནི། ཐུགས་བཀོད་གནང་ཡོད་ནི། རྒྱབ་སྐྱོར་གནང་ཡོད་ནི། དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་ཁོང་གི་མཛད་པ་འདི་མཐའ་ཡས་པ་ནམ་མཁའ་ལྟ་བུ་ཟིག་གཏོས་ཆེ་བ་རི་བོ་ལྟ་བུ་ཟིག་རེད་ཅེས་བཤད་ན་མི་ཆོག་པ་མེད་ནི། བཤད་ཆོག་ཆོག་ཡིན་པ་དེ་ལྟ་བུ་ཟིག་རེད། ཡིན་ན་ཡང་ད་ཚོགས་འདུ་དུས་ཚོད་ཐུང་ཐུང་ཟིག་གི་སྟེང་ང་ལྷག་པར་གི་ད་ཐེངས་སུ་མཚོན་ན་མཁས་པ་ཚོ་གི་བགྲོ་གླེང་གི་ཡུན་ཚད་སྐར་མ་10རེ་རེད། དེའི་རྒྱུ་མཚན་གྱིས་ངས་ཁོང་གི་བོད་མི་རིགས་ཀྱི་སྲོག་དང་སྙིང་ལྟ་བུ། མི་རིགས་ཤིག་གནས་པ་ལ་མེད་ཐབས་མེད་པའི་སྐད་དང་ཡི་གེ་གི་སྟེང་ང་ཁོང་གིས་གསུང་བཤད་ག་འདྲ་གནང་ཡོད་ནོ། ཕྱག་ལས་ག་འདྲ་གནང་ཡོད་ནོ། འདིའི་སྐོར་ར་བསམ་ཚུལ་དང་དྲན་ཚུལ། ཡང་ན་ཁོང་གི་གསུང་བཤད་སྒྲ་བླངས་བཞག་ནི། བརྙན་ན་ཕབ་བཞག་ནི། དེ་ལྟ་བུ་མང་བོ་ཞིག་ལ་ཞིབ་ཀློག་བྱས་པ་ལ་བརྟེན་ཏེ་རང་གི་མྱོང་ཚོར་ཟིག་ཕྲན་བུ་ཟིག་བྲིས་ཡོད། དེའི་མྱོང་ཚོར་དེའི་མྱིང་ང་ངོ་མཚར་ལེགས་བཤད་ལ་བརྟེན་ཏེ་ཡང་དག་པའི་ལེགས་ལམ་འཚོལ་དགོས་ཟེར་གི་ཡོད། ད་འདིའི་མིང་གི་ཆ་ནས་བཤད་ན་ར་ངོ་མཚར་ཟེར་གི་ཡོད་ནོ་འདི་གོ་རྒྱུ་ཆེ་པོ་ཡོད་བསམ་གི་ཡོད། སྤྱིར་བཏང་གི་ཁོང་གི་གསུང་གི་ཡོད་ནོ་འདི་ཆེས་སྤྱིར་བཏང་བ་ཞིག་གིས་གསུང་མི་ཐུབ་ནི། གསུང་མི་ཕོད་ནི། གསུང་མ་མྱོང་ནི། ད་ལྟ་ཡང་གསུང་གི་མེད་ནི། མ་འོངས་པ་ན་ཡང་གསུང་མི་སྲིད་པ་ལྟ་བུའི་ད་ངོ་མཚར་བ་གི་གསུང་ཡ་མཚན་པ་དེ་ལྟ་བུ་ཟིག་གནང་ཡོད་གི། ལྷག་པར་གི་ཁོང་གི་གསུང་བཤད་འདི་ཚོ་ཆེད་དུ་བོད་མདོ་དབུས་ཁམས་གསུམ་གི་ས་ཆ་སོ་སོ་ན་ཕེབས་ཏེ་བོད་མི་རིགས་ཀྱི་དངོས་ཡོད་ཀྱི་གནད་དོན་མང་བོ་ཞིག་ལ་དངོས་སུ་ཞིབ་གཟིགས་གནང་སྟེ་གསུངས་ནི་གི་གསུང་བཤད་རིན་ཐང་ཅན་ཏག་ཏག་རེད། དེའི་རྒྱུ་མཚན་གྱིས་དུས་སྐབས་དེ་མཚོན་རྒྱུ་ཡིན་ན། རིག་གནས་གསར་བརྗེ་ད་ལོ་10འི་གོད་ཆག་ཆེན་པོ་གི་རྡུལ་འཚུབ་འདི་བཏང་མ་ཐག་པ་ཟིག་ཡིན་ནི་གི། ད་རུང་མི་ལ་ལ་ཟིག་གི་བསམ་ངོ་ལ་བོད་ཀྱི་སྐད་དང་ཡི་གེ་འདི་བེད་སྤྱོད་བྱས་ན་ཅིག་མི་རིགས་ཀྱི་ཁེ་དབང་དངོས་སུ་ཆབ་སྲིད་ར་སུ་རྩ་ཁྲིམས་ར་དེ་ཚོའི་ནང་གཏན་འཁེལ་བྱས་བཞག་ནོ་ད་རུང་ངོས་མ་ཟིན་པ་ལྟ་བུ། གལ་ཏེ་ངོས་ཟིན་ཡོད་ནའང་ལག་བསྟར་བྱེད་ཕོད་ཀྱི་མེད་པ་ལྟ་བུ། དེ་ལྟ་བུའི་དུས་སྐབས་ཟིག་གསུངས་ནི་ཡིན་ནི་གི། ད་ངོ་མཚར་ཟེར་གི་ཡོད་ནོ། དེ་གོ་རྒྱུ་ཆེན་པོ་ཡོད་འདྲ་ན་དེ་ལྟ་བུ་ཟིག་བསམ་གི་ཡོད། དེ་ནས་ཡང་དག་པའི་ལེགས་ལམ་འཚོལ་དགོས་གསུང་གི་ཡོད། ད་སྤྱིར་བཏང་གི་སྐྱེས་བུ་དམ་པ་ཟིག་ག་རྗེས་དྲན་བྱས་ན་རྗེས་དྲན་བྱེད་སྟངས་རྣམ་པ་སྣ་ཚོགས་རེད། ད་རང་རེའི་བོད་མི་རིགས་འདི་ནང་བསྟན་ཆོས་ལུགས་ལ་དད་པའི་མི་རིགས་ཟིག་རེད། དེའི་རྒྱུ་མཚན་གྱིས་ད་གངས་གཟིག་པཎ་ཆེན་ཐམས་ཅད་མཁྱེན་པ་ལྟ་བུ་ལ་མཚོན་རྒྱུ་ཡིན་ན། ལོ་རྒྱུས་ཀྱི་ངོས་ཐད་ནས་བཤད་ན། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གི་ཐུགས་ཀྱི་སྲས་པོ་གཅིག་པུར་གྱུར་པ་མཁས་གྲུབ་ཐམས་ཅད་མཁྱེན་པའི་སྐུ་ཕྲེང་རིམ་བྱོན་རེད། དེའི་རྒྱུ་མཚན་གྱིས་མཁས་གྲུབ་ཐམས་ཅད་མཁྱེན་པ་དགེ་ལེགས་དཔལ་བཟང་པོ་ཚང་ལ་མཚོན་རྒྱུ་ཡིན་ན་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་གསུང་གི་ཡོད་ནི། དེའི་རྒྱུ་མཚན་གྱིས་རང་རེའི་ནང་པ་བ་ཞིག་གི་ངོས་ནས་བཤད་ན། ད་མཁས་གྲུབ་ཐམས་ཅད་མཁྱེན་པ་ནས་བཟུང་སྟེ་སྐུ་ཕྲེང་ཁོང་ཐམས་ཅད་མཁྱེན་པའི་བར་དུ་སྐུ་ཕྲེང་18ཡོད་ནོ་ཡོངས་སུ་རྫོགས་པ་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་དང་མགོན་པོ་འོད་དཔག་མེད་བསམ་བཞིན་དུ་སྤྲུལ་པའི་ཟློས་གར་བཀོད་པ་ཡིན་ནོ་དེ་ཡིད་ཆེས་བརྟན་པོ་ཡོད་ནི་རེད། དེའི་རྒྱུ་མཚན་གྱིས་དགོན་སྡེ་སོ་སོ་གི་ཁོང་གི་རྗེས་དྲན་བྱེད་སྟངས་སོགས་ཡིན་གྱི་ཡིན་ན་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པ། ཁྱབ་བདག་རྡོ་རྗེ་འཆང་དང་ངོ་བོ་དབྱེར་མ་མཆིས་པ་ཡིན་པའི་ངོས་ནས། ད་དཔེར་ན་གསང་བདེ་འཇིགས་གསུམ་གྱིས་མཚོན་པའི་དཀྱིལ་འཁོར་དང་ཆོ་ག་ལ་སོགས་པ་མང་བོ་ཞིག་གི་སྟེང་ནས་ཁོང་ཡི་དམ་དེ་དང་དེའི་ལྷའི་ངོ་བོར་བསྒོམས་ཏེ་ད་རྗེས་དྲན་བྱེད་ཀྱི་ཡོད་ནི་དེ་ལྟ་བུ་ཡང་མང་བོ་ཟིག་ཡོད་ནི་རེད། དེ་ནང་པ་སངས་རྒྱས་པ་གི་ཆོས་ལུགས་ཀྱི་ངོས་ཐད་ནས་རྗེས་དྲན་བྱེད་སྟངས་དེ་ལྟ་བུ་ཟིག་རེད། དེ་ནས་ཁོང་ཐམས་ཅད་མཁྱེན་པ་ཚང་མཚོན་རྒྱུ་ཡིན་ན་གང་ཟག་ཐམས་ཅད་མཁྱེན་པ་ཁོང་རྒྱལ་ཁབ་ཀྱི་ཆེས་མཐོ་བའི་དབུ་ཁྲིད་ཀྱི་གྲས་རེད། དེའི་རྒྱུ་མཚན་གྱིས་ཁོང་གི་ཕྱག་ལས་གནང་སྟངས་དེ་ཆེས་མཐོའི་དཔོན་པོ་ཞིག་གི་ངོས་ནས་རྗེས་དྲན་བྱེད་སྟངས་ཡང་རྣམ་པ་སྣ་ཚོགས་ཡོད་གི། དེ་ཡིན་ན། དེ་ལྟ་བུའི་རྗེས་དྲན་བྱེད་སྟངས་ཀྱི་ཟུར་ངོས་མི་འདྲ་བ་མང་བོ་ཟིག་རེད་ར། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གིས་གསུང་གི་ཡོད་ནོ། མཛད་པ་ཀུན་ནས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། གསུངས་པ་བཞིན་དུ། ད་སྐྱེས་བུ་དམ་པ་ཞིག་ལ་རྗེས་དྲན་བྱེད་ཀྱི་ཡོད་དེ་ཆེས་གལ་ཆེ་བ་དེ་ཁོང་གི་གསུང་གི་ལེགས་བཤད་དམ་པ་ལ་བརྟེན་ཏེ་རྗེས་དྲན་བྱེད་རྒྱུ་བོ་འདི་ཆེས་རིན་ཐང་ཆེ་བ། ཆེས་གཟི་བརྗིད་ཆེ་བ། ལོ་རྒྱུས་ཀྱི་ངོས་ནས་བཤད་ན། མི་སྣ་གི་ངོས་ནས་བཤད་ན། རྒྱུན་མཐུད་པའི་ངོས་ནས་བཤད་ན། གང་གི་ཆ་ནས་བཤད་ན་ཡང་ཧ་ཅང་གི་གལ་ཆེན་པོ་ཟིག་རེད་བསམ་མི། ད་ངས་ཁོང་གི་ངོ་མཚར་ལེགས་བཤད་ལ་བརྟེན་ཏེ་ཡང་དག་པའི་ལེགས་ལམ་འཚོལ་དགོས་ཟེར། ད་དེ་གསུང་གི་ལེགས་བཤད་ཀྱི་སྟེང་ནས་རྗེས་དྲན་ཟིག་མདོར་བསྡུས་སུ་བྱས་ཡོད་ནི་ཡིན། དེས་ན། ད་ཡང་དག་པའི་ལེགས་ལམ་འཚོལ་དགོས་ཟེར་རྒྱུ་ན་མི་རིགས་ཤིག་ལ་མཚོན་རྒྱུ་ཡིན་ན་ཡར་རྒྱས་སུ་སོང་ཟེར་བ་དེ་ཉིད། ཟམ་པ་ཞེང་ཆེན་ཟེར་ར། ལམ་སྣུམ་ཅན་སྣུམ་ལམ་ཟེར། ཡང་ན་ཁང་བརྩེགས་མཐོན་པོ་ཁ་ཤས་ཡོད་པ་ལྟ་བུ་ཞིག་གིས་མི་རིགས་ཞེས་པ་དེ་ཡར་རྒྱས་སོང་མི་སོང་ལ་འཇོག་གི་མེད། ང་རང་ཉིད་ལ་མཚོན་རྒྱུ་ཡིན་ན་མི་རིགས་ཞེས་པ་དེ་ཡར་རྒྱས་ལ་སོང་བ་དང་ཉམས་རྒུད་ལ་སོང་བ་ལ་སོགས་པ་གང་དང་གང་ཡིན་ན་ར། མི་རིགས་དེའི་སྐད་དང་ཡི་གེ་གཞི་ལ་བཞག་པའི་སྟེང་ནས་སྐད་ཡིག་དེས་བསྐྱེད་པའི་སེམས་ཁམས་དང་སྐད་ཡིག་དེས་བདག་གིར་བྱས་པའི་ཆོས་དང་རིག་གཞུང་མང་བོ་ཟིག་དེ་རྒྱུན་འཛིན་བྱེད་ཐུབ་སོང་ན་དེ་མི་རིགས་དེ་ཡར་རྒྱས་རེད་དེ་བསམ་གི་ཡོད། མི་རིགས་དེ་ཡང་དག་པའི་ལམ་དུ་བུད་སོང་ཟིག་བསམ་གི་ཡོད། མི་རིགས་དེ་ད་སྲོག་འཚོ་ཡི་ད་དོ་གི་ཟེར་གོ་ནོ་དེ་དེ་ལྟ་བུ་ཟིག་གི་སྟེང་ནས་འཇོག་དགོས་གི་བསམ་གི། དེའི་རྒྱུ་མཚན་གི་ངོ་མཚར་ལེགས་བཤད་ལ་བརྟེན་ཏེ་ཡང་དག་པའི་ལེགས་ལམ། བོད་ཁ་བ་གངས་རིའི་ལྗོངས་གི་བོད་མི་སྐྱེ་བོ་རྣམ་ཐར་ཡོངས་གི་ད་ཡང་དག་པའི་ལམ་ཁ་ཟིག་འཚོལ་དགོས་ན་ཁོང་གི་གསུང་གི་ལེགས་བཤད་དམ་པ་འདི་ལྟ་བུ་ལ་བརྟེན་ཏེ་འཚོལ་དགོས་གི་བསམ་གི་ཡོད། དེའི་རྒྱུ་མཚན་གི་ངོ་མཚར་ལེགས་བཤད་ལ་བརྟེན་ཏེ་ཡང་དག་པའི་ལེགས་ལམ་འཚོལ་དགོས་ཟེར་གོ་ནི་ཁ་བྱང་དེ་ལྟ་བུ་ཟིག་འདོགས་པའི་རྒྱུ་མཚན་དེ་ཡིན། དེས་ན་གང་ཟག་ཐམས་ཅད་མཁྱེན་པ་ཚང་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་པའི་སྐབས་སུ་སྤྱི་ལོ་གི་དབང་དུ་བྱེད་རྒྱུ་ཡིན་ན་སྤྱི་ལོ་1989གི་ལོ་གི་སྤྱི་ཟླ་དང་པོའི་ཚེས་པ་28གི་ཉི་མ་རེད། དུས་སྐབས་དེ་ང་རང་ཉིད་ལ་མཚོན་རྒྱུ་ཡིན་ན། ཅིག་ལོ་ཆུང་ཆུང་འདྲ་འདྲ་རེད། ཕལ་ཆེར་ལོ་16ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་དུས་སྐབས་དེ་ད་བོད་ཁ་བ་གངས་རིའི་ལྗོངས་ཀྱི་སྐྱབས་མགོན་ཉི་ཟླ་རྣམ་གཉིས་ཀྱི་ཡ་གྱལ་གཅིག་གི་གཟིམ་ཁྲི་ཐ་མའི་མཛད་པ་བསྟན་སོང་ཡོད་ན། བོད་མི་སྐྱེ་བོ་རྣམ་ཐར་ཡོངས་ཀྱི་འོ་དོད་འབོད་ཀྱི་ཡོད་ནོ་དེ་ལྟར་དུ་ངས་ཡང་དྲན་གདུང་ཤུགས་དྲག་པོའི་སྒོ་ནས་ད་མིག་ནས་མཆི་མ་ཐོན་པ་དང་ཁ་ནས་འོ་དོད་འབོད་པ་ལ་སོགས་པ་བྱས་མྱོང་ཟིག་ཡིན་ན་ཡང་དུས་སྐབས་དེ་ལོ་ཚོད་ཀྱི་ཆ་ནས་བཤད་ན་བྱིས་པ་ཆུང་ཆུང་ལོ་16ཅན་ཟིག་ཡིན་པའི་རྒྱུ་མཚན་གྱིས། ད་ཧ་ཅང་གི་བསམ་བློ་ནར་མ་སོན་པ་ཟིག་ཡིན་པའི་རྒྱུ་མཚན་གྱིས། ད་རྒན་གྲས་དང་བླ་མ་དང་དགེ་བའི་བཤེས་གཉེན་ཚོ་གི་ཐུགས་ཁུར་གནང་གི་ནོ་ཐུགས་འཚེར་གནང་གི་ཡོད་ནོ་རྗེས་སུ་འབྲང་བ་ཙམ་ཟིག་མ་གཏོགས་རྒྱུ་མཚན་དང་གནས་ལུགས་རྗེས་སུ་དྲན་དགོས་ནོ། འོ་དོད་འབོད་དགོས་ནི་རྒྱུ་མཚན་མང་པོ་མ་ཤེས་ཟིག་ཡིན་ནའང་རྗེས་སུ་ང་མཚོན་རྒྱུ་ཡིན་ན། ད་ཅིག་བོད་ཀྱི་སློབ་གྲྭ་ཟིག་གི་དགེ་རྒན་ལ་སོང་། མི་ལོ་24ཡས་མས་ཟིག་གི་ཚེ་བོད་ཀྱི་སློབ་གསོ་གི་ཁྲོད་ནས་འདུག་མཁན་ཟིག་ལྷག་པར་དུ་ལོ་ངོ་འདི་དག་གི་རིང་ལ་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ན་སོང་སྟེ། མི་རིགས་ཤིག་གི་ཚེ་སྲོག་དང་མི་རིགས་ཤིག་གི་སྲོག་སྙིང་དུ་སྐད་དང་ཡི་གེ་ཡིན་པ་དེ་གལ་ཆེན་ཡིན་པའི་སྐོར་ན་སྐད་ཆ་རེ་འགའ་བཤད། དེའི་སྟེང་བསམ་གཞིག་ཕྲན་བུ་རེ་བཏང་། ལྷག་པར་དུ་གང་ཟག་ཐམས་ཅད་མཁྱེན་པ་མཆོག་གི་གསུང་གི་ལེགས་བཤད་དེ་ཚོ་མཇལ་རེ་ཡོང་ན། ངོ་མ་གི་འོ་ད་ཁོང་གི་བོད་མི་རིགས་འདི་འཕེལ་རྒྱས་སུ་མ་སོང་ན་ང་ཤི་ཡང་མིག་མི་བཙུམ་གསུང་བ་བཞིན་དུ། བོད་མི་རིགས་ཀྱི་ཆོས་སྲིད་རིག་གནས་སྤྱི་དང་ཁྱད་པར་དུ་སྐད་དང་ཡི་གེ་གི་སྟེང་གཅིག་པུ་ལ་མཚོན་ནས་བཤད་ན་ཡང་། རིན་ཐང་གཞལ་དུ་མེད་པ། ང་ཚོས་ངེས་པར་དུ་ལག་ལེན་དུ་བསྟར་དགོས་པའི་གསུང་གི་ལེགས་བཤད་དམ་པ་ཧ་ལས་པ། དེ་མང་བོ་གསུངས་བཞག་ནོ། ད་རེ་རེ་བཞིན་དུ་མཇལ་རེ་ཡོང་ན་ལྷག་པར་དུ་ཁོང་ལ་དད་པ་སྐྱེས་ནས། ལྷག་པར་དུ་ཁོང་གི་དཔའ་བོའི་སྙིང་སྟོབས་དེ་ལ་རྗེས་སུ་ཡི་རང་ཤོར་ནས། འདི་ལྟ་བུའི་མི་རིགས་ཀྱི་དཔའ་བོ་ཞིག་མི་རིགས་ཤིག་གི་ཆེད་དུ་ཡོད་ཚད་བློས་གཏོང་ཐུབ་པའི་དཔའ་བོ་འདི་ལྟ་བུ་ཟིག་འཁྲུངས་པ་འདི་ང་ཚོ་བོད་ཁ་བ་གངས་རིའི་ལྗོངས་ཀྱི་བསོད་ནམས་དང་ལས་སྐལ་ཡག་པོ་རེད་བསམ་སྟེ། ཁོང་གི་སྐད་ཡིག་གི་སྐོར་ནས་གསུངས་བཞག་ནས་གསུང་གི་ལེགས་བཤད་ཟུར་ངོས་མི་འདྲ་བ་རེ་རེ་ལ་ད་འགྲེལ་བཤད་ཕྲན་བུ་རེ་བྲིས་ཡོད། ད་དེ་ད་ཐེངས་ཀྱི་དཔྱད་རྩོམ་དུ་དེ་ལྟ་བུ་ཟིག་གི་སྒོ་ནས་འབྲི་བར་ཞུས་ཡོད་ནི་ཡིན། དེས་ན། ད་གངས་གཟིག་པཎ་ཆེན་རིན་པོ་ཆེ་ང་ཚོའི་བོད་མདོ་དབུས་ཁམས་གསུམ་གྱི་བོད་མི་མང་བོ་ཟིག་གིས་ད་གངས་གཟིག་པཎ་ཆེན་རིན་པོ་ཆེ་ལ་སྐྱབས་སུ་མཆི་ཟེར་གི་ཡོད་ནི་རེད། སྐྱབས་སུ་མཆི་གསུང་བ་དེ་གཙོ་བོ་གང་རེད་ཟེར་རྒྱུ་ཡིན་ན། ང་ཚོའི་རྒྱུན་ལྡན་གྱི་ད་བླ་མ་བསྟེན་ཟེར་གི་ཡོད་ནོ་ར། བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་གསུང་གི་ཡོད་པའི་ནང་གི་བསམ་པའི་བསྟེན་ཚུལ་དེ་བླ་མ་དེ་ལ་ཡིད་ཆེས་དང་མོས་གུས་ཡོད་པ། སྦྱོར་བའི་བསྟེན་ཚུལ་དེ་མདོར་བསྡུས་ན། བླ་མ་50་པ་ཚོའི་ནང་ནས་གསུང་གི་ནོ། འདིར་མང་སྨྲས་པ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་ནི། དེ་དང་དེ་ལ་འབད་དེ་བརྟག། དངོས་གྲུབ་སློབ་དཔོན་རྗེས་འབྲང་བ། རྡོ་རྗེ་འཛིན་པ་ཉིད་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། གསུངས་པ་བཞིན་དུ་མཐར་གཏུགས་ན་བླ་མའི་གསུང་ཁ་སྒྲུབ་རྒྱུ་བོ་དེ་སྦྱོར་བའི་བསྟེན་ཚུལ་གྱི་ནང་གི་ཆེས་ཡག་ཤོས་དང་གལ་ཆེ་ཤོས་དེ་བླ་མའི་གསུང་ཁ་སྒྲུབ་རྒྱུ་བོ་དེ་རེད། དེའི་རྒྱུ་མཚན་གྱིས་གངས་གཟིག་པཎ་ཆེན་ཐམས་ཅད་མཁྱེན་པ་ལ་སྐྱབས་སུ་མཆི་ཞེས་ཚིག་ཙམ་བརྗོད་པ་ཙམ་ཟིག་མ་ཡིན་པར། གངས་གཟིག་ཐམས་ཅད་མཁྱེན་པ་ཡ་མཚན་དང་ཧ་ལས་པ་རེད་ཟེར་རྩོམ་ཡིག་བྲིས་པ་ཙམ་ཟིག་མ་ཡིན་པར། ཁོང་གི་གསུང་འདི་དངོས་སུ་ལག་བསྟར་དུ་བྱེད་རྒྱུ་བོ་ད་ཧ་ལས་པ་གལ་ཆེན་པོ་རེད། ང་ཚོའི་འཇིག་རྟེན་བོད་ཀྱི་གཏམ་དཔེ་ར། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་གསུང་གི་ཡོད་ནོ་དེ་རེད། དེའི་རྒྱུ་མཚན་གྱིས་ཁམས་གསུམ་འགྲོ་བའི་བླ་མ་རྗེ་རིན་པོ་ཆེ་ཚང་གི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་གི་ནང་ར། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། གསུངས་པ་བཞིན་དུ། འཇིག་རྟེན་ཁམས་ཀྱི་རིན་པོ་ཆེ་གསུམ་གྱི་ཡ་གྱལ་གཅིག་གང་རེད་ཟེར་ན། འོ་ད་རང་གི་ཁ་གིས་བཤད་ནོ་དེ་ལག་གིས་སྒྲུབ་རྒྱུ་བོ་དེ་ཆེས་གལ་ཆེན་པོ་རེད་གསུང་གི་ཡོད་ནོ། ལག་བསྟར་བྱེད་པ་དེ་གལ་ཆེན་རེད། དེ་ཡིན་ན་ཁོང་ཐམས་ཅད་མཁྱེན་པའི་གསུང་འདི་ད་དཔེར་བཞག་ན། སྤྱི་ལོ་1987་གི་ལོ་མཚོ་ལྷོ་ཁུལ་ར་ཕེབས་ནས་སྐབས་དེ་མཚོ་ལྷོ་ཁུལ་གྱི་དགེ་སློབ་མང་བོ་ལ་གསུང་བཤད་ཙམ་གནང་བ་ནོ་དེ། རྒྱུན་ལྡན་གྱི་ངུ་བོད་སྤྱི་ཚོགས་ཀྱི་ཁྲོད་ན་མང་ཚོགས་ཚོ་ཁ་བརྡ་བྱེད་ཀྱི་ཡོད་དུས་ར། དེའི་སྐོར་དུ་ངས་མང་བོ་བཤད་ནི་ཡིན། འོ་ཁོང་གིས་ད་ཕན་ཚུན་ན་གཡས་གཡོན་མང་བོ་གསར་འགོད་པ་དང་རྒྱ་མི་རིགས་ལ་སོགས་པ་མང་བོ་གིས་རུབ་ནས་ཡོད་པ། བསྐོར་ནས་ཡོད་པའི་དབུས་སུ་ཁོང་གིས་སོང་ན། གཡས་གཡོན་དུ་ཡོད་པའི་བོད་རིགས་དགེ་རྒན་དང་བོད་རིགས་སློབ་མ་ཚོ་གིས་ཁོང་གི་ལ་དགའ་བསུ་བྱེད་ཀྱི་ཡོད་ནོ། རྒྱ་སྐད་ཀྱི་欢迎欢迎ཟེར་ཏེ་གསུང་གི་ཡོད་ནོ་མ་གཏོགས། དགའ་བསུ་བྱེད་ཟེར་གྱི་ཡོད་ནོའི་སྐད་སྒྲ་དེ་གོ་མི་ཐུབ་གི། ལྷག་པར་གྱི་བོད་རིགས་བུད་མེད་སློབ་མ་ཚོ་ཡིན་ན་གཅིག་གིས་གཅིག་གི་ཕག་ལ་བཞའ་རེས་བྱས་ཏེ། ད་རྒྱ་སྐད་ཀྱིས་དགའ་བསུ་བྱེད་ཀྱི་ནོ་མ་གཏོགས་བོད་སྐད་ཀྱིས་དགའ་བསུ་བྱེད་ཟེར་གྱི་ནི་ཚིག་ཙམ་ཡང་ཁ་ནས་ཐོན་མི་ཐུབ་གི། དེའི་རྒྱུ་མཚན་གྱིས་ཁོང་གིས་དེ་དགེ་སློབ་རྣམ་པ་ཚོ་སྐྱོན་བརྗོད་བཏང་ནི་ཡིན། རྒྱུ་མཚན་གང་རེད་ཟེར་ན། ང་ཚོས་ཁྱེད་རྣམ་པས་བོད་སྐད་བཤད་པར་མ་དགའ་ན་མ་བཤད་ན་ཡང་ཆོག་གི། བོད་ལྭ་གོན་པར་མ་དགའ་ན་མ་གོན་ན་ཡང་ཆོག་གི། འོན་ཀྱང་ཁྱོད་ཚོའི་ཤ་དང་རུས་པ་དེ་ཉིད་བོད་རིགས་ཡིན་པ་དེ་ལ་རྩ་བ་ནས་བསྒྱུར་དུ་མེད་གི། ཁྱོད་ཚོའི་ཀུན་སྤྱོད་དང་བསམ་ཚུལ་དྲན་ཚུལ་འདི་ལ་བལྟས་ན་ཁྱོད་ཚོའི་མི་རིགས་བསྒྱུར་རྒྱུ་རེད་ཅེས་ད་དེ་གསུངས་ཡོད་ནོ། ད་འདི་སུའི་སྒོ་ནས་ལྟ་རྒྱུ་ཡིན་ན། ངེས་པ་དོན་གྱི་ཆ་ནས་དུས་སྐབས་དེ་མཚོན་རྒྱུ་ན་སྤྱི་ལོ་1987་གི་ལོ་སོང་ནི་ཟིག་རེད། རིག་གནས་གསར་བརྗེ་གི་རྡུལ་འཚུབ་དེ་བཏང་ལ་མ་བཏང་བའི་སྐབས་ཟེར་ན་ཕལ་ཆེར་མི་ཆོག་པ་མེད་པ་ལྟ་བུ་ཟིག་རེད་ར། ད་མི་ལོ་བཅུ་ཕྲག་ཁ་ཤས་བརྒྱུད་དེ་དུས་དེ་རིང་གི་ཉི་མ་ལ་ཐོན་པའི་སྐབས་ལ་མཚོན་རྒྱུ་ཡིན་ན་ཡང་། ང་ཚོའི་གྲོང་ཁྱེར་ན་ཡོད་པའི་བོད་རིགས་ལས་བྱེད་པ། དེ་བོད་རིགས་ལས་བྱེད་པ་ཡིན། སློབ་གྲྭ་ན་ཡོད་པའི་སློབ་མ་ལ་སོགས་པ་མང་བོ་ཟིག་གི་ཁ་ནས་བོད་སྐད་གཙང་མ་ཐོན་མི་ཐུབ་ནས། ལག་གིས་བོད་ཡིག་དག་མོ་འབྲི་མི་ཐུབ་ནས། ད་རྒྱ་སྐད་བདག་གི་ལྡོག་ཡས་དང་། ཡང་ན་དབྱིན་སྐད་ཆ་གི་འཁྱོག་ཡས་ཟིག་གི་འགྲོ་ཐུབ་འདུག་ཐུབ་བྱེད་གི་ཡོད་ནོ་འདི། མི་རིགས་ཤིག་གི་ཆེད་དུ་ཡོད་ཚད་བློས་གཏོང་ཐུབ་པའི་དཔའ་བོ་ཞིག་གི་ཐུགས་རེ་མ་འགྲུབ་པ་ལྟ་བུ། ཐུགས་རེ་སྟོང་ཟད་དུ་གཏོང་བ་ལྟ་བུ་རེད་བསམ་མས། ངས་དེ་རིང་འདི་ཁོང་གི་སྐད་ཡིག་གི་སྐོར་ན་གསུངས་ནི་གི་སྐོར་ར་ཆེད་དུ་ཤུགས་ཆེན་པོ་འདྲ་ནས་སྐད་ཡིག་གི་སྐོར་ར་གསུང་གི་ཡོད་ནོ་མང་བོ་ཟིག་ཏུ་ཕྱོགས་བསྡུ་ལྟ་བུ་བྱས་ཡི་ད་དེ་ད་ཐེངས་གི་དཔྱད་རྩོམ་འདི་བྲིས་ནི་ཟིག་ཡིན། ང་ཚོས་བོད་པ་ཞིག་ཡིན་ན་བོད་སྐད་གཙང་སང་ངེ་བ་ཟིག་བཤད་རྒྱུ། བོད་ཀྱི་ཆ་ལུགས་དང་ཡུལ་སྲོལ་གོམས་གཤིས་མི་འདོར་བ། བོད་ཀྱི་སེམས་ཁམས་མི་འདོར་བ། བོད་ཀྱི་དད་མོས་དང་རང་གི་ཆོས་ལུགས་དད་མོས་མ་འདོར་བའི་སྟེང་ནས་ཁོང་གི་ཐུགས་རེ་དེ་རྫོགས་པར་བྱེད་རྒྱུ་བོ་དེ་ཧ་ཅང་གི་གལ་ཆེན་པོ་རེད་དུ་བསམ་གི་ཡོད། དེའི་རྒྱུ་མཚན་གྱིས་ངོ་མཚར་ལེགས་བཤད་ལ་བརྟེན་ཏེ་ཡང་དག་པའི་ལེགས་ལམ་འཚོལ་དགོས་ཟེར་གི་ཡོད་ནོ་འདི་རྩོམ་ཡིག་འདིའི་བརྗོད་བྱ་དང་སྙིང་བོ་ལྟ་བུ་ཡིན། དེ་ཡིན་ན་དེ་རིང་གི་གོ་སྐབས་ཚོགས་འདུ་འདིའི་སྟེང་ལ་ཡང་དེ་ལྟ་བུའི་སྐད་ཆ་ཐོར་རེ་བཤད་ཡོད། ད་བརྙན་མིག་འདིའི་གོ་སྐབས་འདི་ལ་བརྟེན་ཏེ་ཡང་བོད་མདོ་དབུས་ཁམས་གསུམ་གྱི་བོད་མི་སྤྱི་བོ་ཡོངས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ལ། རེ་བ་དང་བསམ་ཚུལ་དུ་བཤད་རྒྱུ་ཡོད་ནོ། ང་ཚོས་རང་གི་མི་རིགས་ཀྱི་ཐུན་མོང་མ་ཡིན་པར་གྱུར་པའི་སྐད་ཡིག་གཞི་ལ་བཞག་པའི་སྟེང་དུ། བོད་རང་ཉིད་ལ་ཐུན་མོང་མ་ཡིན་པའི་བྱེ་བྲག་རིག་གཞུང་གིས་མཚོན་པའི་རིག་གཞུང་ཡ་མཚན་པ་གཞན་ལ་ངོམ་ཆོག་ཆོག་ཡོད་པ་འདི་ལྟ་བུ་འདི་རྒྱུན་འཛིན་ཡང་དག་པོ་བྱས་ཏེ། དེང་རབས་ཀྱི་རིག་གནས་མང་བོ་ཞིག་ལའང་སྦྱངས་ཏེ་གནའ་དེང་ཟུང་འབྲེལ་གྱི་སྒང་ནས། དཔེར་བཞག་ན་བྱ་རྒོད་པོ་ལ་གཤོག་རྩལ་གཉིས་ཀ་འཛོམས་པ་བཞིན་དུ། གནའ་དེང་གི་རིག་གཞུང་གཉིས་འཛོམས་ཀྱི་སྟེང་ནས་དུས་རབས་21་པའི་ཁྲོད་ན་ང་ཚོ་བོད་ཁ་བ་གངས་རིའི་ལྗོངས་ཀྱི་ ཆོས་སྲིད་རིག་གནས་དང་བཅས་པ་ཐམས་ཅད་ཡར་རྒྱས་གོང་འཕེལ་ལ་སོང་སྟེ་འཛམ་གླིང་སྔོན་ཐོན་མི་རིགས་ཀྱི་གྲལ་དུ་བགྲོད་ཐུབ་རྒྱུ་བོ་དེ་ཁོང་གིས་ཡང་ང་ཚོ་ལ་བཞག་པའི་ཐུགས་རེ་དང་ཁོང་གིས་བཏོན་པའི་རེ་བ་རེད། ང་ཚོ་ཕྱི་རབས་ཀྱི་བོད་མི་ཚོ་ཡིན་གྱི་ནའང་དེ་ལྟ་བུའི་ཕྱོགས་ལ་འབད་བརྩོན་དྲག་པོ་བྱེད་དགོས་གི་དེ་ལྟ་བུ་ཟིག་བསམ་གི་ཡོད། དེས་ན་མཇུག་མཐར་ད་ཐེངས་ཀྱི་ཀུན་གཟིགས་ཐམས་ཅད་མཁྱེན་པ་སྐུ་འཁྲུངས་ནས་མི་ལོ་80་དང་སྐུ་མྱ་ངན་ལས་འདས་ཏེ་མི་ལོ་30་འཁོར་བའི་རྗེས་དྲན་གྱི་ཚོགས་འདུ་ཆེན་པོ་འདི་དང་འབྲེལ་ཏེ། ད་ཁོང་གི་ཐུགས་རེ་ལ་རྗེས་སུ་ཡི་རང་གི་སྒོ་ནས་བཤད་འདོད་པ་ཞིག་ཡོད་ནོ་འདི། མགོན་པོ་ཁྱོད་བཞིན་སྙིང་སྟོབས་བྲག་རི་བརྟན། མགོན་པོ་ཁྱོད་བཞིན་རིགས་ཀྱི་མེ་ལྕེ་འབར། མགོན་པོ་ཁྱོད་བཞིན་སུམ་བརྗོད་རིག་པར་འབད། མགོན་པོ་ཁྱོད་བཞིན་བྱང་འཕགས་སྤྱོད་པར་སྤྱོད། ཟེར་རྒྱུ་གི་འདི་ལྟ་བུའི་ཚིགས་བཅད་ཤོ་ལོ་ཀ་གཅིག་རང་གི་སྨོན་ཚིག་སུ་ཕུལ་ཏེ། ད་ཀུན་གཟིགས་ཐམས་ཅད་མཁྱེན་པའི་འཕྲིན་ལས་ནམ་མཁའ་དང་མཉམ་པ་དང་ཐུགས་སྟོབས་ཀྱི་གངས་ཀྱི་རི་བོ་དེ་ཉིད་ནམ་ཡིན་པར་ནམ་མཁའི་མཐོངས་སུ་བསྒྲེངས་ཐུབ་པའི་རེ་བ་དང་སྨོན་ལམ་ཞུ་བ་ཡིན། བཀའ་དྲིན་ཆེ།